ཨོ། ཚང་མ་ལ་དགོངས་དག་ད་ལྟ་འདི་སྔོན་ལ་ཡང་གཅིག་ཆད་སོང་། ཐད་གཏོང་འདི། ཨ་ནི་ད་རིང་ང་དེ་ལ་རྡ་རམ་ས་ལ་ད་ལྟ་གཙུག་ལག་ཁང་གི་མདུན་དཔའ་བོ་དཔའ་མོ་གི་རྡོ་རིང་མདུན་ལ་འདུག་ཐད་གཏོང་ཅིག་འགྲོ་གི་ཡོད། ངས་སྤྱིར་བཏང་ནས་དངོས་གནས་བྱས་ན་ངས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་ང་བརྙན་ཐུང་འདི་ད་ལྟ་ང་རྡ་རམ་ས་ལ་ལ་འབྱོར་ཡོད་དུས་ངེད་ཀྱི་ཁ་པར་གྱི་དྲ་རྒྱ་གི་མཐུན་རྐྱེན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ང་བསྡད་ས་འདི་དང་འདི་བྱས་ནས་ད་ངས་ཐད་གཏོང་ཅིག་འགྲོ་བཞག་ན་ཨ་ནི། ཁོ་ད་ལྟ་དེ་གཙུག་ལག་ཁང་ལ་ཐད་གཏོང་དེ་ཡག་པོ་ཕྱིན་འགྲོ་གི་འདུག་ཨ་ནི་འདི་ཕྱིན་ནས་དེ་དཔའ་བོ་དཔའ་མོ་གི་རྡོ་རིང་མདུན་ལ་འདུག་ཐད་གཏོང་གནང་ཡོད། ཨ་ནི་ཐོག་མ་དེ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་སྙིང་དབུས་ནས་མྱ་ངན་གུས་འདུད་དང་། ཨ་ནི་ཁྱེད་རྣམས་ཀྱི་རྒྱལ་གཅེས་ལྷག་བསམ་བློས་བཏང་རྣམས་དུས་ནམ་ཡང་བོད་མི་རྩམ་ཟན་ཡོངས་ཀྱིས་བརྗེད་ཐབས་མེད་པ་དང་། ཁྱེད་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ནང་མི་ཤུལ་ལུས་རྣམས་ལ་ཨ་ནི་སྙིང་དབུས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་རེད། ཨ་ནི་སང་ཉིན་ད་ང་ཚོ་བོད་མི་ཁ་བ་གངས་ཅན་གྱི་བོད་མི་རྩམ་ཟན་ཡོངས་ལ་ཨ་ནི་གསུམ་བཅུ་དུས་དྲན་ཐེངས་64པ་དེ་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་ནག་དམར་གཞུང་གིས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་འདི་བཙན་བཟུང་བྱས་ནས་ད་སང་ཉིན་ང་ཚོ་ཚང་མས་ཀྱི་གསུམ་བཅུ་དུས་དྲན་ཐེངས་64པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་བྱས་ཙང་ད་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་བོད་མི་ཚང་མས་ཀྱི་འདི་ཉིན་མོ་དེ་ལ་ཨ་ནི་སོ་སོ་གི་ས་གནས་ལ་དཔག་པའི་གི་མཉམ་ཞུགས་བྱེད་དགོས་ཡ་དང་། འདི་ཉིན་མོ་དེ་ལ་སོ་སོ་གི་ལངས་ཕྱོགས་སྟོན་དགོས་ཡ་འདི་ད་ཞུ་མི་དགོས་པ་ཚང་མ་མཁྱེན་གསལ་རེད། ཨ་ནི་ང་རང་ལྟ་བུ་ཡིན་ན་ད་ལྟ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་བཞུགས་ཡོད་པའི་གི་ཨ་ནི་མི་མང་ཡོངས་རྫོགས་ཨ་ནི་དུས་རྒྱུན་དུ་ནས་གསུམ་བཅུ་དུས་དྲན་ལ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་སང་ཉིན་དང་པོ་གཞུང་འབྲེལ་གྱི་མཛད་སྒོ། གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་དེ་ཡོད་རེད་བ། ཨ་ནི་གཞུང་འབྲེལ་གྱི་ད་ལྟ་དུས་དྲན་གྱི་སྲུང་བརྩི་གི་མཛད་སྒོ་སྐབས་ལ་མི་མང་ཚང་མ་གིས་འདི་ལ་མཉམ་ཞུགས་གནང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་གང་ལགས་ཞུ་ན་ད་གཞུང་འབྲེལ་གྱི་མཛད་སྒོ་སྐབས་ལ་ཨ་ནི་ང་ཚོའི་གི་གོང་ས་མཆོག་ནས་མར་གསོལ་རས་གནང་བཞག་པའི་གི་མང་གཙོ་ཀ་བ་གསུམ་ནས་ཨ་ནི་མང་གཙོ་ཀ་བ་གཉིས་ཀྱི་འདི་ཉིན་མོ་དེ་ལ་ཨ་ནི་གསུམ་བཅུ་དུས་དྲན་གྱི་ཉིན་མོ་གི་ཨ་ནི་གཏམ་བཤད་མར་འདུག་སྒྲོག་སྦྱང་གནང་གི་ཡོད་རེད། འདི་ཉིན་མོ་དེ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་གྲོས་ཚོགས་གཉིས་ནས་ཨ་ནི་གསུམ་བཅུ་དུས་དྲན་གྱི་གཏམ་བཤད་མར་མི་མང་གིས་གསན་གནང་དུས་ཨ་ནི་འདི་ནང་ལོགས་ལ་ཚང་མ་ཨ་ནི་གསལ་པོ་ཧ་གོ་གི་རེད་བ། ཨ་ནི་འདི་བྱས་ཙང་སང་ཉིན་དང་པོ་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་མི་མང་ཚང་མ་བཅར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་དང་དེ་མཚུངས་ཨ་ནི་སོ་སོ་ས་གནས་ལ་དཔག་པའི་གི་ཨ་ནི་གསུམ་བཅུ་དུས་དྲན་གྱི་མཛད་སྒོ་ལ་བཅར་བྱས་ཨ་ནི་གཞུང་འབྲེལ་གྱི་འདི་ནང་ལོགས་ལ་གཏམ་བཤད་ག་རེ་གནང་འདུག་གཞུང་འབྲེལ་ཐོག་ནས་ག་རེ་འདུག་འདི་ཚང་མ་མི་མང་གིས་ཉན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སོང་ཙང་ཚང་མས་ཀྱིས་ཨ་ནི་འདི་སང་ཉིན་གྱི་གསུམ་བཅུ་དུས་དྲན་གྱི་མཛད་སྒོ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཨ་ནི་ག་རེ་ཡོད་མིན་ལ་མ་ལྟ་བའི་གསུམ་བཅུ་དུས་དྲན་འདི་གལ་ཆེན་པོ་ཡིན་འདུག་ཨ་ནི་འདི་མཉམ་ཞུགས་བྱེད་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཁ་སང་ཉེ་ཆར་ད་ད་ལྟ་སྤྱི་འཐུས་ཕྱོགས་བསྐྱོད་ལ་ཕེབས་དུས་ག་ནི་ཨ་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་གྱིས་ཞུས་འདུག་བ། ཨ་ནི་རང་བཙན་དབུ་མའི་ལམ་ཁ་ལ་འཁྱེར་ནས་བསྡད་མཁན་འདི་ཚོ་ཨ་ནི་ག་རེ་ད་ལས་འགུལ་དེ་འདྲས་ལ་མཉམ་ཞུགས་མ་གནང་ཡ་འདི་ཨ་ནི་ནང་ལ་གི་ལ་མཉམ་པོ་བྱས་ནས་བསྡད་བྱས་ཨ་ནི་འདིའི་ཆེད་དུ་ཁ་གཡར་ནས་བསྡད་དགོས་རེད། དབུ་མའི་ལམ་ད་དེ་འདྲས་མིན་པ་བྱས་ཨ་ནི་སང་ཉིན་ང་ཚོ་ཚང་མས་ཀྱི་མཉམ་ཞུགས་བྱེད་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོས་ད་ལྟ་བ་ལངས་ཕྱོགས་ག་རེ་ཡིན་ན་གི་སོ་སོའི་གི་འཕྲེད་དར་བཟོ་ཡ་ཡོད་ར། ཨ་ནི་དེ་ཚོ་འཕྲེད་དར་དེ་ཚོ་འབོད་སྐུལ་དེ་ཚོ་གལ་ཆེན་པོ་ཕར་བཟོ་དགོས་ཡ་འདི་ཨ་ནི་ད་ཕི་རྒྱལ་སྤྱིའི་གི་ད་གསར་འགོད་ལྷན་ཁང་དང་རྒྱལ་སྤྱིའི་གི་འདི་ནང་ལ་སླེབས་ཀྱི་ཡོད་དུས་ག་ནི་འཕྲེད་དར་ཡིན་ན་གི་སོ་སོ་ནང་ནས་གྲ་སྒྲིག་བྱས་ནས་འཁྱེར་བ་ཡིན་ན་ཨ་ནི་དེང་སང་ད་ང་ཚོའི་འཕྲེད་དར་ད་ལྟ་ང་ཚོའི་སྐབས་སུ་བབས་པའི་གི་ཨ་ནི་ག་རེ་ག་རེ་འཕྲེད་དར་ནང་ལ་བྲིས་དགོས་འདུག་ཨ་ནི་འདི་ཚོ་སོ་སོ་ནང་ནས་བྲིས་ནས་འཁྱེར་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ང་རང་གིས་འདི་ནས་ཨ་ནི་འཕྲེད་དར་གྱི་ཐོག་ལ་ག་རེ་ག་རེ་བྲིས་ཡ་ཡིན་པ་ཅིག་འདི་ནས་མར་ལ་མང་ཚོགས་ལ་ཨ་ནི་ཞུས་བཞག་ན་ཨ་ནི་འདི་ནས་ལྷན་རྒྱས་ཚོ་གི་འཕྲེད་དར་ནང་ལོགས་ལ་ག་རེ་བྲིས་གནང་དགོས་འདུག་ཨ་ནི་འདི་ནས་ཐུགས་ཕན་གསོས་པ་ཡིན་ན་ཨ་ནི་བྲིས་གནང་ན་ཨ་ནི་སོ་སོ་འཁྱེར་ཆོག་ཆོག་འདུག་བ། ཨ་ནི་ད་དབུ་མའི་ལམ་གྱི་ཐོག་ན་ཡིན་ན་རེད། རང་བཙན་གྱི་ཐོག་ན་ཡིན་ན་རེད། གང་ཅི་ང་ཚོའི་གི་གསུམ་བཅུའི་དུས་དྲན་འདི་སོ་སོ་བོད་མི་གི་རྩ་དོན་རྩོད་ཡ་ཆེད་དུ་ཡིན་འདུག་ཨ་ནི་འཕྲེད་དར་ནང་ལོགས་ལ་འདུག་ད་འབོད་སྒྲ་ཁ་ཤས་ཅིག་ཡོད། ད་ད་ལྟ་འདི་ངས་བོད་ཡིག་ཐོག་ནས་ཀློག་གི་ཡིན། ཨ་ནི་ནང་ལ་སླེབས་པ་དང་ཨ་ནི་ངོ་དེབ་ཐོག་ལ་ཨ་ནི་འདི་ཨིང་ལིཤ་ཐོག་ནས་བྲིས་ནས་ཨ་ནི་ངོ་དེབ་སྒང་ལ་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚོ་སོ་སོའི་ནང་ལ་ད་གཡས་གཡོན་ནས་ཤོག་སྒམ་ལེན་བྱས་ཨ་ནི་ཤོག་གུ་དཀར་པོ་སྒང་ལ་སོ་སོའི་ལག་པས་ཀྱིས་བྲིས་ན་འགྲིག་གི་རེད་བ། ཨ་ནི་ཨིན་ཇི་ཐོག་ནས་བོད་ཡིག་ཐོག་ནས་ཀློག་གི་ཡིན་ར། ཨ་ནི་འཕྲེད་དར་ནང་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རྒྱ་གྲོས་མོལ་མྱུར་དུ་ཡོང་བར་ཤོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གཙོས་པའི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས། རྒྱལ་སྤྱིའི་གྲོས་ཚོགས་ནང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་དགོས། བོད་ཁ་བ་གངས་ཅན་ལྗོངས་ཀྱི་ཁོར་ཡུག་དང་རིག་གཞུང་མི་རིགས་སྐད་ཡིག་སྲུང་སྐྱོབ་དགོས། བོད་ནང་རྒྱལ་སྤྱིའི་གསར་འགོད་རང་དབང་ཐོབ་ཐང་གནང་དགོས། བོད་ནང་རྒྱལ་སྤྱིའི་གསར་འགོད་རང་དབང་ཐོག་གཏོང་གནང་དགོས། འོ་འདུག་སེ་འཁོད་གནང་ན་ཨ་ནི་བོད་ནང་གི་བོད་མི་རྣམས་ལ་ཆོས་དད་དང་རང་གི་རིག་གཞུང་སྐད་ཡིག་ཨ་ནི་བེད་སྤྱོད་ཆོག་པའི་རང་དབང་དགོས། བོད་ནང་ལ་འགྲོ་བ་མི་ཡི་ཐོབ་ཐང་དགོས། ཨ་ནི་ཛ་དྲག་གི་ཐོག་ བོད་རིགས་ཕྲུ་གུ་ཆུང་ཆུང་རྣམས་རྒྱ་ནག་གི་གཏན་འཇགས་སློབ་གྲྭར་ནང་འཇུག་རྒྱུ་མཚམས་འཇོག་དགོས། ཨ་ནི་བོད་མི་རིགས་ཀྱི་རིགས་རྫས་བརྟག་དཔྱད་མཚམས་འཇོག་དགོས་ལབ་ནས་འདུག་ཨ་ནི་འཁོད་པ་ཡིན་ན་འཕྲེད་དར་འདི་ཚོ་གཅིག་གིས་འདི་ནང་ལོགས་ལ་ཁྱབ་བསྒྲགས་བྱས། ཨ་ནི་མར་འབོད་སྐུལ་བྱས། ཨ་ནི་སོ་སོའི་གི་ཞུ་གཏུག་གི་ལས་འགུལ་ཆགས་ཀྱི་ཡོད་ར། ངས་འདི་ཞུ་ནས་ངོ་དེབ་སྒང་ལ་ཨ་ནི་ཨིང་ལིཤ་ཐོག་ནས་བྲིས་ཀྱི་ཡིན། དགོངས་དག་འདི་དཀྱིལ་མ་དེ་ལ་ཁ་པར་ཅིག་སླེབས་ཀྱི་འདུག་ར། འོ་འདི་ཨ་ནི་ད་སང་ཉིན་རྣམ་པ་ལྷན་རྒྱས་ཚོ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་64པ་དེ་ལ་གི་མང་ཚོགས་ཚང་མས་ཨ་ནི་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ང་ད་ལྟ་དེ་རྡ་རམ་ས་ལ་ཡོད་དུས་ག་ནི་ཨ་ནི་ད་འདི་རྗེས་ལ་ད་ད་ལྟ་གསུམ་བཅུའི་དུས་དྲན་འདི་གི་གནད་དོན་འདི་ཚར་བ་ཡིན། ཨ་ནི་དེ་ནས་ད་གྲོས་ཚོགས་ཚོགས་འགྲོ་དུས་ད་ང་ཚོའི་དཀའ་ངལ་ཆེ་ཤོས་འདི་ད་ཕྱིའི་དགྲ་འདི་རྒྱ་ནག་གཅིག་པུ་རེད་ར། ང་ཚོ་ལ་དགྲ་བོ་གཅིག་མ་ཞིག་ཡོད་མ་རེད། རྒྱ་ནག་རེད། འདི་ལ་གདོང་ལེན་བྱེད་ཡ་འདི་ང་ཚོ་བོད་མི་ཡོད་དོ་ཅོག་གི་ཁ་གཏད་ཁ་གཅིག་ལ་ལྟ་ནས་རྒྱ་ནག་ལ་ཕར་ཁ་གཏད་བཅག་ཡ་རེད་བ། ནང་གི་དགྲ་འདི་ཨ་ནི་ད་ནང་རང་ནས་བཏུལ་ན་མ་གཞི་ནང་གི་དགྲ་བོ་འདི་ཨ་ནི་ཏིས་དཀའ་ལས་འདུག་བ། འོ་དེ་བཞིན་ད་ང་ཚོའི་གི་གྲོས་ཚོགས་འདི་ཚོགས་ལ་ཉེ་བ་རེད། ཨ་ནི་འདི་ཟླ་བའི་གི་ཚེས་15ལ་ཨ་ནི་ང་ཚོ་གྲོས་ཚོགས་ཚོགས་གནང་གི་འདུག་བ། ད་ང་ཚོའི་གི་གྲོས་ཚོགས་ལ་ད་ལྟ་བར་དུ་དངོས་གནས་ཞུ་གཏུག་མི་མང་གི་ཞུ་གཏུག་མང་པོ་བྱས་ཡོད་རེད། མི་མང་གི་མངོན་འདོད་དང་རེ་འབོད་མང་པོ་བཏོན་ཡོད་རེད། མི་མང་གི་རེ་འབོད་དང་མངོན་འདོད་བཏོན་པ་རྣམས་ཡང་གྲོས་ཚོགས་ལ་ཕར་རྒྱ་སྐྱེད་འགྲོ་ཡ་དང་གྲོས་ཚོགས་འདི་ལ་ཡང་མ་འཐུས་མི་རེ་ཟུང་ལ་ལྟ་ནས་ཨ་ནི་རེ་འབོད་བཏོན་པ་དེ་འདྲས་མ་རེད། རེ་འབོད་བཏོན་པ་དེ་ཚོ་ཨ་ནི་མ་འོངས་པ་དང་ཨ་ནི་ད་ལྟ་དང་དཀའ་ངལ་སེལ་ཡ་ཆེད་དུ་མི་མང་གིས་འདུག་གནང་རོགས་གནང་ལབ་ནས་རེ་འབོད་བཏོན་གནང་ཡོད་རེད། འདི་བྱས་ད་ད་ལྟ་བར་དུ་གྲོས་ཚོགས་ཀྱི་འདི་ལ་ཨ་ནི་ད་ག་རེ་ཞུ་དགོས་རེད། བདག་པོ་རྒྱབ་གནང་གི་མི་འདུག་བ། ཨ་ནི་ཚོགས་གཙོ་མཆོག་ནས་ག་རེ་མ་བརྡ་ལན་ཕེབས་དགོས་རེད་ཞུ་ན། ཨ་ནི་འདི་ལ་མང་མོས་དགོས་རེད། རྒྱུན་ལས་ནས་མང་མོས་དགོས་རེད། ཨ་ནི་གྲོས་ཚོགས་ནང་ལོགས་ནས་མང་མོས་དགོས་རེད། འདི་ཁྲིམས་སྒྲིག་གཞི་གཞི་བཟུང་དེ་ག་རང་རེད་དེ། ཡིན་ན་ཡང་ད་མི་མང་གིས་འདུག་ཡར་ཞུ་དུས་ག་ནི་བདག་པོ་མ་བརྒྱབ་པ་ཡིན་ན་མི་མང་ག་རེ་བྱེད་དགོས་རེད་ད། ད་ག་པར་འགྲོ་དགོས་རེད་ད། གྲོས་ཚོགས་ལ་ཡར་ཞུས་ནས་ཨ་ནི་མི་མང་གི་རེ་འདོད་དང་ཨ་ནི་འབོད་སྐུལ་དེ་ཚོ་དང་མངོན་འདོད་དེ་ཚོ་ལ་བདག་པོ་མ་བརྒྱབ་པ་ཡིན་ན་ང་ཚོ་མི་མང་ག་པར་འགྲོ་དགོས་རེད་ད། ད་འདི་ཆགས་ཀྱི་ཡོད་རེད་བ་དྲི་བ། འདི་བྱས་ནས་ཁ་སང་ཉེ་ཆར་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་ལས་རིམ་ཡག་པོ་ཅིག་དངོས་གནས་དྲང་གནས་ཀྱི་ཚུགས་ཤག་ནོར་ཝེ་རླུང་འཕྲིན་ཁང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་འདི་ནང་གི་གཞོན་སྐྱེས་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧང་སང་ཡ་གི་བཅར་འདྲི་དང་ལེན་ཡག་པོ་ཅིག་གོ་སྒྲིག་གནང་ཤག་འདི་ནང་ལོགས་ལ་ད་ལྟ་ང་ཚོའི་དཔལ་ལྡན་སྐབས་17པའི་གི་དཔལ་ལྡན་གྲོས་ཚོགས་ཚོགས་གཙོ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་གདན་འདྲེན་ཞུས་ནས་ཨ་ནི་གཞོན་སྐྱེས་རྣམས་ཀྱི་དྲི་བ་དུས་ལ་བབ་པའི་གི་དྲི་བ་འདུག་ཡ་གནང་ཡོད་རེད། ཨ་ནི་མ་ལ་བཀའ་ལན་འདི་ཨ་ནི་ཚོགས་གཙོ་མཆོག་གིས་དངོས་གནས་དྲང་གནས་སྐོར་སྐོར་སྐོར་ནས་གང་ཅི་ལན་འདེབས་གསལ་བཤད་དང་། ཨ་ནི་འདི་ལ་ད་འདུག་ཕྱག་བསྟར་གནང་གི་ཡིན། འདུག་ཨ་ནི་འགན་འཁྱེར་གྱི་ཡིན། འདུག་ཨ་ནི་ཐག་གཅོད་བྱེད་ཐུབ་ཀྱི་རེད། འདུག་ང་ཚོའི་གི་མི་མང་གིས་ང་ཚོ་ཡར་བསྐོས་བཞག་ཡོད་རེད། འདི་ང་ཚོ་ལ་འགན་བབས་པའི་གི་ལས་བརྒྱབ་ནས་ཨ་ནི་སྐོར་ར་སྐོར་ར་བརྒྱབ་ནས་ཨ་ནི་འདུག་མ་གསལ་བཤད་གནང་བཞག་འདི་མི་མང་ཚང་མ་གིས་ཉི་མ་བཞིའི་སྔོན་ལ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་འདི་གཟིགས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་འདི་ནང་གི་གཞོན་སྐྱེས་ཚོས་ཀྱི་དྲི་བ་དཔེ་ཡག་པོ་བཏང་གནང་འདུག་ཨ་ནི་འདི་ཐོག་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་སྐབས་17པའི་གི་གྲོས་ཚོགས་ཀྱི་རྒྱུན་ལས་ལྷན་ཚོགས་ཀྱི་མང་མོས་ནས་ཨ་ནི་རྒྱབ་སྐྱོར་གནང་གི་མི་འདུག་ལབ་ནས་ད་དཀའ་ངལ་ཆེ་ཤོས་དེ་འདི་རེད་ཤག་ཨ་ནི་འདི་སྒང་ལ་གི་ད་རྣམ་པ་ལྷན་རྒྱས་ཚོ་གཟིགས་ཀྱི་རེད། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་འདང་གི་མི་འདུག་ལབ་ནས་ཞུས་གནང་ཡོད་རེད། ཨ་ནི་བཟང་སྤྱོད་ཐོག་ནས་འདང་གི་མེད་བ་གི་ཨ་ནི་མི་མང་གི་སྐུ་ཚབ་ང་ཚོས་ཀྱི་ཡར་བཏང་གནང་བ་ཡོད་ན་དངོས་གནས་དྲང་གནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་གི་ཧང་སང་དགོས་ཡ་དང་སེམས་པ་སྐྱོ་དགོས་ཡ་ཅིག་རེད་ར། བཟང་སྤྱོད་ཀྱི་འདང་གི་མེད་བ་ཡིན་ན་ད་འདི་བཟང་སྤྱོད་ཀྱི་འདང་བ་ཅིག་བཟོ་དགོས་བྱེད་ཀྱི་རེད་བ། འོ་དེ་འདྲས་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་ནས་ཨ་ནི་ད་ལྟའི་གྲོས་ཚོགས་འདི་ཨ་ནི་སྤྱི་ཚོགས་ཀྱི་ད་འདི་ནང་ལོགས་ལ་བཅའ་ཁྲིམས་གཞིར་བཟུང་གི་ལས་ཀ་བྱེད་མ་ཐུབ་པ་དང་ཨ་ནི་བཟང་སྤྱོད་ཚང་དགོས་ཡོད་པ་གསུངས་འདུག་ར། ད་འདི་བཟང་སྤྱོད་ཚང་དགོས་ཡོད་པ་འདི་ཨ་ནི་རྣམ་པ་ཚོས་ཀྱི་བཟང་སྤྱོད་འདི་ཚང་ཐུབ་པ་ཅིག་དགོས་རེད། འོ་འདི་ད་ང་ཚོས་ཚང་མས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ད་ད་ལྟའི་གི་གྲོས་ཚོགས་འདི་དངོས་གནས་དྲང་གནས་རྐང་པ་ལག་པ་ཆ་ཚང་བསྡམས་ཡོད་པ་འདྲ་བོ་ཅིག་འདུག་མང་མོས་ལྟ་དགོས་རེད་ཞུ་གི་འདུག་ཨ། ད་མང་མོས་ད་ལྟ་དགོས་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་མང་མོས་ལྟ་དགོས་རེད་བ། ཡིན་ནའི་མང་ཚོགས་ཀྱི་མངོན་འདོད་དང་རེ་བ་འདི་ཕི་གྲོས་ཚོགས་ནང་ལ་སྤུངས་བྱས་འདི་ལ་འགྱུར་བ་བཏང་དགོས་རེད་བ། འགྱུར་བ་མ་བཏང་བས་ན་ནི་འདི་ག་རང་ལྷག་བསྡད་ཀྱི་ཡོད་རེད། དཀའ་ངལ་ཚང་མ། ཨ་ནི་གལ་སྲིད་ད་འདི་འགྱུར་བ་བཏང་ཐུབ་ཀྱི་མེད། འདི་མང་མོས་ལ་འགྲོ་མ་ཐུབ་ནས་བཀག་པ་ཡིན་ན་ཨ་ནི་མི་མང་ཚོ་ག་པར་འགྲོ་བར་ད། ང་ཚོས་ཀྱི་ཡར་བསྐུར་བཞག་པའི་གི་གྲོས་ཚོགས་ཀྱི་འདི་ལ་བདག་པོ་མ་བརྒྱབ། འདི་ལ་མང་མོས་མ་བཏང་། ཨ་ནི་བཀག་པ་ཡིན་ན་ཨ་ནི་ང་ཚོའི་མི་མང་ག་པར་འགྲོ་དགོས་རེད། དྲི་བ་རང་བཞིན་གྱི་ཆགས་ཀྱི་འདུག་མི་མང་ཚོ་ཡང་མེད་ན་ཐང་ལ་ཐོན་དགོས་ཡོད་ན་སྙན་ཞུ་བརྒྱབ། ཨ་ནི་ཡིད་ལུགས་ཚུལ་ལྡན་གྱི་ཨ་ནི་མཚན་རྟགས་བསྡུ་རུབ་བྱེད། རང་དཔྱ་ཁྲལ་ལག་དེབ་ཨང་གྲངས་བཀོད་ཆ་ཚང་ཡར་བཏང་ཡོད་རེད། ཨ་ནི་འདི་ལ་མ་ཨ་ནི་བཀའ་ལན་མེད་པ་དང་འདི་ལ་ཡ་ཡིག་འཁྱམ་གྱི་ངོས་འཛིན་བྱས་པ་ཡིན་ན་ཨ་ནི་ད་མི་མང་ཚོ་ག་པར་འགྲོ་དགོས་རེད། འོ་འདི་ད་དྲི་བ་རང་བཞིན་གྱི་ཆགས་ཀྱི་འདུག་ཨ་ནི་དེ་དེ་བཞིན་གྱི་ད་སོ་སོའི་རང་འཁྲིས་ཀྱི་འགན་འདི་འཁུར་ནས་ཨ་ནི་ལས་འགན་འདི་སྒྲུབ་དགོས་འདུག་གལ་སྲིད་རང་འཁྲིས་ཀྱི་ལས་འགན་དང་འགན་འདི་འཁུར་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁོ་བཞག་བཞག་ན་འགྲིག་གི་རེད་བ། ཨ་ནི་ད་བྱེད་ཡ་ཡོད་མ་རེད་བ། ཨ་ནི་འོ་དེ་བྱས་ནས་གལ་སྲིད་སོ་སོའི་ལས་འགན་འདི་འཁུར་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ང་ཚོ་ལ་དགོས་ཡ་མི་འདུག་བ། སོ་སོའི་ལས་འགན་འདི་སྒྲུབ་ཐུབ་ཡ་མེད་རྒྱུ་གི་ཨ་ནི་འཐུས་མི་གཅིག་ལ་ང་ཚོ་མི་མང་ལ་དགོས་ཡ་ཡོད་མ་རེད་བ། ཁོ་ཡང་འགན་འཁུར་ཐུབ་མཁན་ལམ་ཀ་བཟོ་ཐུབ་མཁན་གཅིག་ཡོང་གི་ཡོད་ཀྱི་རེད་བ། དེ་འདྲས་གཅིག་ང་རང་ངོས་ནས་དེ་འདྲས་བསམ་གྱི་འདུག་ཨ་ནི་ད་རིང་ཡིན་ན་གི་གོང་ས་མཆོག་གིས་ད་ད་རིང་བཀའ་དབང་ནང་ལོགས་ལ་དངོས་གནས་རང་གཅེས་འཛིན་ལ་སྐྱོན་དང་གཞན་གཅེས་འཛིན་ལ་དགའ་མོས་དགོས་པ་གསུངས་སོང་ར། འདི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་ཡོངས་ལ་ད་འདི་གཅིག་ཨ་ནི་སེམས་ནང་ལོགས་ལ་བཞག་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། དངོས་གནས་ད་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གནང་། དེ་མིན་ཨ་ནི་དངོས་གནས་དྲང་གནས་མང་གཙོ་ཀ་བ་གསུམ་ནས་ཨ་ནི་མང་གཙོ་ཀ་བ་གཅིག་དེ་ཨ་ནི་འདུག་མེད་པ་ཆགས་པ་དང་ད་ཆགས་ལ་ཉེ་བ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་རང་འཁྲིས་ཀྱི་འགན་འདི་ཨ་ནི་འདུག་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་མིན་ང་ཚོ་མི་མང་དངོས་གནས་དྲང་གནས་ད་ལྟ་ཚོགས་གཙོ་མཆོག་གིས་བཅར་འདྲི་དང་ལེན་ནང་གསུང་གི་འདུག་མི་མང་ག་ཚོད་རེད་གསུང་གི་འདུག་ཨ་ནི་མི་མང་ད་ག་ཚོད་ཐོན་དགོས་རེད། ཚོགས་གཙོ་ལགས་ལ་ཕར་དྲི་བ་ཡིན་རོ། མི་མང་ག་ཚོད་ཐོན་དགོས་རེད། 6000་མ་ཟིན་གྱི་ཨ་ནི་མཚན་རྟགས་དང་6000་མ་ཟིན་གྱི་ཨ་ནི་དཔྱ་ཁྲལ་ལག་དེབ་ཨང་གྲངས་ཡོད་པ་ཁ་བྱང་ཡོད་པ་ཨ་ནི་དན་རྟགས་ཡོད་པ་ཡར་ཕུལ་བཞག་ཡོད་རེད། སྙན་ཞུ་ཨ་ནི་ད་འདོད་འདི་ལ་ད་འདི་ལས་མང་ང་དགོས་ཡོད་རེད། ཁྲི་ཚོ་དགོས་ཡོད་རེད། འབུམ་ཚོ་དགོས་ཡོད་རེད། ག་ཚོད་དགོས་ཡོད་རེད། ཨ་ནི་ང་ཚོ་ག་བ་ལ་ཐོན་དགོས་རེད། འོ་དུས་ང་ཚོའི་གི་ཡིག་ལུགས་ཚུལ་ལྡན་འགྲོ་སྟངས་འགྲོ་ལུགས་གཞི་བཟུང་གི་ཨ་ནི་ང་ཚོའི་གི་ཡར་སྙན་ཞུ་བརྒྱབ་ཡོད་རེད། འདི་ལ་ཨ་ནི་ཡིག་འཁྱམ་རེད། ཨ་ནི་འདི་ལ་ཨ་ནི་བཏང་ཐུབ་ཡ་མི་འདུག་འདི་ང་ཚོའི་གི་ལག་ལེན་བསྟར་ཐུབ་ཡ་མི་འདུག་ཞུ་བ་ཡིན་ན་ང་ཚོ་ག་བ་ལ་འགྲོ་དགོས་རེད། ང་ཚོ་ཐང་ལ་ཐོན་ནས་ཡོང་དགོས་རེད་པས། འོ་དེ་ཞུ་ཡ་ཡིན། ད་ཡིན་ནའི་གི་ད་མང་ཚོགས་ནས་ད་རིང་གི་ཟླ་བ་3་པའི་ཚེས་15་ནས་ཨ་ནི་གྲོས་ཚོགས་འགོ་བཙུགས་ཀྱི་ཡོད་རེད། ཚང་མས་ཀྱི་ཐུགས་སྣང་གནང་རོགས་གནང་། གྲོས་ཚོགས་ཚོགས་འདུ་ག་ནས་ཨ་ནི་སུས་ཀྱི་སྤྱི་པའི་དོན་དག་ལ་བཀའ་མོལ་གནང་གི་འདུག་ཨ་ནི་སུས་ཀྱི་སྒེར་གྱི་ན་ཚ་འཁྱེར་ནས་ཡར་སླེབས་ཀྱི་འདུག་སུས་ཀྱི་སྤྱི་ཚོགས་ལ་དཀྲུག་དཀྲུག་བཏང་ཡག་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་སུས་ཀྱི་མང་གཙོ་ཀ་བ་གསུམ་ནས་གཅིག་དེ་གཏོར་ཡག་གི་འདུན་པ་འདུག་སུས་ཀྱི་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་རྐུབ་བཀྱག་སྒང་ལ། འདི་ངོས་བཟུང་བ་བྱས་ནས་ང་ཚོས་སྐད་རྒྱབ་དགོས་རེད། ད་ད་ལྟ་སྐད་མ་རྒྱབ་པ་ཡིན་ན་གྲོས་ཚོགས་དེ་རྐང་པ་ལག་པ་གཉིས་ཀ་བསྡམས་འདུག་གྲོས་ཚོགས་རྐང་པ་ལག་པ་བསྡམས་བྱས་མང་མོས་མ་རག་བྱས་ཐག་གཅོད་གནང་ཐུབ་ཀྱི་མི་འདུག་ཚོགས་གཙོ་མཆོག་ལ་སྐུ་དབང་གནང་ཡོད་རེད། ཚོགས་གཙོ་མཆོག་སྐུ་དབང་གིས་ག་རེ་གནང་ཐུབ་ཀྱི་རེད་ལབ་ནས་ཕོ་གསར་དེ་གིས་དྲི་བ་དྲིས་དུས་ག་ཚོགས་གཙོ་མཆོག་ལ་ལན་མི་འདུག་འདི་བྱས་ནས་མང་ཚོགས་ཚང་མས་ཀྱི་དོ་སྣང་བྱས་ནས་ད་རིང་གི་གྲོས་ཚོགས་འདི་ལ་ཧ་ཅང་གི་དོ་སྣང་ཡག་པོ་བྱས་ནས་ཨ་ནི་ཕར་དྲི་བ་བཏང་ཐུབ་པ་དང་སྐད་རྒྱབ་ཐུབ་པ་དང་མར་ཐང་ལ་ཐོན་ཐུབ་པ་དགོས་རེད། ད་ང་ཚོ་དང་པོ་སོ་སོའི་ནང་གི་ཨ་ནི་བཀྲ་མ་ཤིས་པ་འདི་ཡག་པོ་བྱས་ནས་བཟོ་ཐུབ་ཡ་འདི་གལ་ཆེན་པོ་རེད། ཨ་ནི་དེ་ནས་ང་ཚོ་ཕྱི་གི་ད་དགྲ་ལ་ཕར་ཞུ་གཏུག་བྱེད་ཡ་དང་དགྲ་ལ་ཕར་ཁ་གཏད་བཅག་ཡ་འདི་ཨ་ནི་ཚང་མ་མཉམ་དུ་ཡོང་གི་རེད། འོ་འདི་ཞུ་ཡ་ཡིན། ད་ད་རིང་ངས་དངོས་གནས་བྱས་ན་འདིའི་ནང་ལ་བརྙན་ཐུང་གཅིག་བཟོས་པ་ཡིན་ན་སྐད་ཆ་འདི་ཚོ་གོ་རིམ་འགྲིག་པོ་དང་གྲ་འགྲིག་པོ་ཅིག་ཡོང་ཡས་ཀྱི་འོ་དེ་འདྲའི་རུ་འཆར་གཞི་ཅིག་ཡིན། དེ་ཡིན་ནའི་ད་འདི་དྲ་རྒྱ་གི་མཐུན་རྐྱེན་ཡག་པོ་མི་འདུག་ཡིན་ན་ཡང་འདི་གལ་མི་འདུག་བསམ་གྱི་འདུག་ད་ལྟ་དེ་དཔའ་བོ་དཔའ་མོ་གི་རྡོ་རིང་མདུན་ལ་ཨ་ནི་ཐད་གཏོང་འགྲོ་ཐུབ་པ་དང་འདི་ཡི་མདུན་ལ་ང་རང་དེ་ལ་འབྱོར་བ་འདི་ང་རང་བསོད་ནམས་ཆེན་པོ་དང་ཨ་ནི་ད་རིང་གི་ཉིན་མོ་འདི་ད་ད་ལྟ་གི་ཐད་གཏོང་འགྲོ་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་གཉིས་དེ་སང་ཉིན་གསུམ་བཅུའི་དུས་དྲན་ཐེངས་60། འདི་ཞུ་བ་ད་ངས་འདི་ཚང་མ་ཁ་པར་ཅིག་སླེབས་ཏེ་ཁ་པར་ཅིག་དགོངས་དག་འདི་ཞུ་བ། ལགས་སེ། ཨ་ནི་ད་ལྟ་སང་ཉིན་གྱི་གསུམ་བཅུ་དུས་དྲན་ཐེངས་64་པ་སྲུང་བརྩི་དེ་ཨ་ནི་མང་ཚོགས་ཚང་མས་ཀྱི་འགན་འཁུར་ནས་ཨ་ནི་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་མཉམ་དུ་ཞུ་དགོས་ཡ་དང་ཨ་ནི་སོ་སོ་རང་ཉིད་ནས་འཕྲེད་དར་བཟོས་ནས་འཁྱེར་བ་ཡིན་ན་ཨ་ནི་འཕྲེད་དར་ནང་ལོགས་ལ་བརྗོད་གཞི་སོ་སོའི་གི་ད་ལྟ་གི་བོད་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པ་དང་རྒྱལ་སྤྱི་ལ་ཞུ་གཏུག་གི་ཨ་ནི་འཕྲེད་དར་བཟོ་ཐུབ་ཡ་གི་སོ་སོ་རང་ཉིད་ནས་འཕྲེད་དར་བཟོ་ཐུབ་ཡ་ཡོད་རེད། ངས་ངོ་དེབ་ཐོག་ལ་དབྱིན་ཇི་ཐོག་ནས་བཞག་གི་ཡིན། འདི་ནས་ནི་རྣམ་པ་ལྷན་རྒྱས་ཚོས་ཀྱི་ཕན་པ་ཡོད་ན་ཨ་ནི་སྒྲུག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཨ་ནི་གྲོས་ཚོགས་ཚོགས་ལ་ཉེ་བ་ཡོད་རེད། ཚང་མས་ཀྱི་གྲོས་ཚོགས་འདི་ཨ་ནི་ཐུགས་གཟབ་བྱས་ནས་ཨ་ནི་དོ་སྣང་བྱས་ནས་ཨ་ནི་གྲོས་ཚོགས་འདི་ཡག་པོ་བྱས་ནས་གཟིགས་རོགས་གནང་ལབ་ནས་འོ་འདི་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ད་གས་ཞུ་ཡ་མེད། ཨ་ནི་འདི་ནས་ནས་ང་འདི་ཐད་གཏོང་མཚམས་བཞག་གི་ཡིན། འདི་ནི་ཡང་ལ་མཆོད་མཇལ་ཞུ་མཁན་མང་པོ་ཡོང་གི་འདུག་ཡིན་ནས་ད་རིང་གི་དེ་དཔའ་བོ་དཔའ་མོ་གི་རྡོ་རིང་མདུན་ལ་ཐད་གཏོང་འགྲོ་ཡས་ཀྱི་ཨ་ནི་ང་རང་དུས་ཚོད་རག་པ་དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་དེ་ལ་ད་གོ་རིམ་འགྲིག་པོ་ཡག་པོ་བྱུང་མ་སོང་སྟེ་ཡིན་ནས་ཀྱི་ཨ་ནི་ཐད་གཏོང་འདི་ཞུ་ནས་ཉན་ཡ་ཡོད་ར། ཨ་ནི་རྣམ་པ་ལྷན་རྒྱས་ཚོས་དེ་ནས་ཡག་པོ་བྱས་ནས་གཟིགས་བྱས་ཨ་ནི་སོ་སོའི་རང་འཁྲིས་ཀྱི་འགན་དེ་ཨ་ནི་ཡག་པོ་བྱས་ནས་འཁུར་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་ཅག་གནང་གོ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ཡིན།